ད་ཡག་པོ་ཞིག་བྱུང་ཤག་ད་བསྐྱར་བཤད་ཡང་བཤད་ཞུ་དགོས་ད་གལ་མི་འདུག་སྟེ། གང་ལྟར་དེ་ངས་དོལ་རྒྱལ་སྐོར་ལ་ཡ་ཐོག་མ་ང་རས་ཧུར་ཐག་པ་དང་བསྟན་པ་ཡིན། ཧ་ལམ་རྒྱལ་པོ་སྐུ་ལྔ་ལས་ཀྱང་དོལ་རྒྱལ་བའི་གལ་ཆེ་སོ་ད་ཅིག་བསྟེན་གསོལ་འཕྲིན་བཅོལ་རྒྱུན་དུ་བྱས་བྱས་ཡིན། འདི་ནས་རིམ་པས་ཀྱི་ད་གནས་ཚུལ་མང་པོ་ཅིག་བོད་ཀྱི་བརྟག་དཔྱད་རིམ་པ་བྱས་བྱས། ད་དེ་ཡང་ཐོག་མར་ནི་གནས་ཆུང་གི་དེ་ཨ་སྲས་འཁྱམ་པོ་བསྟེན་ན་འགྲིག་གི་མི་འདུག་ཟེར་ཅིག་ཐོག་མར་བཀའ་གནང་བ་རེད། དེ་དུས་ངས་གནས་ཆུང་ལ་ཡ། ད་ཨ་སྲས་འཁྱམ་པོ་ཟེར་ཡ་དེ་དོལ་རྒྱལ་ལ་ཡ་ཟེར་གི་ཡོད་པ་ཡིན་ན་ད་དེ་ཁ་ཁ་ཞུ་ན་ཡག་གི་རེད་ད། དེ་རྙོག་དྲ་ཞིག་བཟོ་གི་རེད། བྱས་ནས་ཞུས་པ་ཡིན། དེ་ནས་ལོ་མང་པོ་ཞིག་རིང་ལ་ཡ་རྦད་དེ་ག་གེ་ཚིག་གཅིག་གསུངས་མ་བྱུང་། དེ་ནས་ཕ་རྒོད་བླ་མའི་ཞལ་ལུང་ཐོན་པ་རེད། རྩིས་མེད་རིན་པོ་ཆེ་གིས། ཕ་རྒོད་བླ་མའི་ཞལ་ལུང་གི་རྐྱེན་པས་ང་ཚོ་རྡ་རམ་ས་ལ་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་གུ་རུའི་འབུམ་ཚོགས་ཕུལ་ཡ་དེ་བོད་སྤྱི་པའི་དོན་དག་ལ་ཡིན་མ་གཏོགས་གཞན་དག་ག་གེ་མེད། དེ་ཡ་དེ་དུས་དེ་ཡིན་པ་ཡོད། ཨ་ནི་དགོན་པ་དེ་ཨ་རེ་ཡི་གེ་རྡ་རམ་ས་ལ་ཡོད་དེ་བ་ཨ་ནི་དགོན་པ་དེ་ཨ་ནི་ཚོ་ཡོང་མ་ནུས་པ་རེད། ག་རེ་བྱས་པས་ནི། ཡིག་ཆ་ཞིག་ཐོན་ཤག་དགེ་ལུགས་པ་གཅིག་གིས་རྙིང་མའི་ཆོས་བྱས་པ་ཡིན་ན་རྒྱལ་པོ་ཤུགས་ལྡན་གྱིས་ཚར་བཅད་ཀྱི་རེད་ཟེར་ནས་ད། དེ་འདྲས་ཀྱི་ཞེད་སྣང་གི་རྐྱེན་པས་སླེབས་མ་སོང་། འདི་ང་མ་བསྡད་བྱས་སོང་། དེ་ནས་གནས་ཆུང་ལ་ཡ། དེའི་གཞུག་གུ་སྤྱན་འདྲེན་གྱི་ཁ་ཐུག་ལ་ཡ། ཁྱེད་རང་གིས་སྔན་མ་ལོ་མང་པོའི་གོང་ལ་ཨ་སྲས་འཁྱམ་པོ་བསྟེན་ན་འགྲིག་མི་འདུག་ཟེར་ཅིག་གསུངས་ཡིན་པ། ངས་ཁྱེད་རང་ལ་ཁ་ཁ་སྡོད་ཟེར་ནས་ལབ་ནས་ཁྱེད་རང་ཁ་ཁ་བསྡད་སོང་ཨ། ངས་ཁ་ལ་ཉན་བྱས་ཁ་ཁ་བསྡད་སོང་ཨ། ད་ད་ཆ་རྒྱལ་ཆེན་ལྟས་ངན་གྱི་ཕྱོགས་ནས་ཨ་ནི་སྐད་ཆ་འདྲ་མི་འདྲ་ཞེ་པོ་ཅིག་ཅིག་གྲུབ་མཐའི་ཕྱོགས་རིས་གྲུབ་མཐའ་དམ་སེལ་བཟོ་ཡག་གི་སྐད་ཆ་འདི་བཤད་ཡོང་གི་འདུག་ད་འཛིན་མེད་རིན་པོ་ཆེ་ཁྲིད་པའི་ནང་རེད། དེའི་རྐྱེན་པས་འཛིན་མེད་རིན་པོ་ཆེ་ལས་ངས་མཐོང་ཆོག་བྱུང་། རྒྱུད་སྨད་བོད་ཀྱི་གྲྭ་ཚང་ལ་ཡ་ངས་ག་རེ་དབང་ཅིག་བྱེད་ཡག་སྐབས་ལ་ཡ་དབང་ཡིན་ན་བཀའ་ཆོས་ག་ཡིན་ན་ཅིག་བྱེད་ཡག་དེ་འདྲ་ལ་ཡ་འཛིན་མེད་རིན་པོ་ཆེ་ཕེབས་ཤག་དེ་བཞུགས་མི་དགོས་ཐལ་ཟེར་ལབ་ཡིན། འཛིན་མེད་རིན་པོ་ཆེ་ཆ་ཚང་མཁྱེན་གྱི་ཡོད་རེད། ངས་ཆ་ཚང་ཟེར་ནས་མི་འདུག་ད་ངས་དངོས་གནས་ཅིག་ད། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་འདི་ཡིན་དུས་ཐུགས་མཐུན་ཁྲིམས་གཙང་ཅིག་བྱུང་ན་བསམ་པ་ཅིག་གིས། ཕལ་ཆེར་པ་སངས་བསྡད་ཡོད་རེད་ཨ། ད་ཁ་ས་བློ་སེང་ནས་མཁྱེན་སོང་ཨ། ད་པ་སངས་དེ་དུས་དགེ་རྒན་འོས་སྦྱོང་གྲས་ལ་ཡོད་པ། མི་སྒེར་རྐང་རག་ཡང་ཁྱེད་རང་ཚོ་དགེ་རྒན་འོས་སྦྱོང་བྱས་ནས་ཚོགས་བསྡད་པའི་ཁ་ཐུག་ལ་དེའི་དབུ་ཁྲིད་དེ་འཛིན་མེད་རིན་པོ་ཆེ་རེད། ངས་དེའི་ས་ལ་ཡ། རྗེ་རིན་པོ་ཆེ་མ་བྱུང་གོང་ལ་བོད་སྔ་རབས་པའི་ནང་ལ་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པ་ཁྱོན་ནས་ཡོད་མ་རེད་ཟེར་ལབ་དགོས་བྱུང་ན། རྗེ་རིན་པོ་ཆེ་མ་བྱུང་གོང་ལ་ཡ་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་རིས་སུ་མ་ཆད་པའི་ཨེ་ནི་སྐྱེས་བུ་དམ་པ་ཚོའི་ནང་ལ་ཡ་ཚོགས་ལམ་འབྲིང་ཡན་ཆད་ཐོབ་པ་ཡོད་མ་རེད། སྦྱོར་ལམ་ཐོབ་པ་ཡོད་མ་རེད་ཟེར་བ་ཞིག་གདའ་ཟེར་ནས་དྲན་གྱི་འདུག་གས། ངས་ལབ་པ་དེ་དྲན་འདུག་དྲན་གྱི་འདུག་ལབ་ཡིན་པ། བྱས་ནས་འོ་དེ་འདྲས་ངས་གསལ་པོ་ཅིག་ཞུས་ཡོད་རེད། དེ་མཁྱེན་མཁན་གྱི་མི་གཅིག་གིས་ཞུ་གོ། སྐྱབས་རྗེ་ཁྲི་བྱང་ཞིག་བཀའ་གནང་བ་ད་ཡིན་གྱི་རེད་དེ། ཡིན་ནའི་དེ་ད་ག་ཅིག་གིས་ཡིག་ཐོག་ལ་བཀོད་ནས་བྱེད་དགོས་ཡ་མི་འདུག་བ། མི་གཞན་དག་ཁ་ཤས་དེ་དུས་ལབ་སོང་། དེ་ང་ཡང་སྡིགས་ར་བསྐུལ་དགོས་རེད། ངས་རིས་མེད་ཀྱི་དོ་སྣང་ཅིག་བྱས་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ད་དེ་ཡང་སྡིགས་ར་བསྐུལ་ཡ་རེད་ཟེར་ནས། དེའི་ཕལ་ཆེར་རྒྱུ་མཚན་ཡོད་པའི་བཟོ་ཞིག་འདུག་རྡ་རམ་ས་ལ། ང་མ་ག་སོག་རེད་དེ། ང་སྡོད་ཁང་གསར་པ་དེ་མར་སྤོས་ཚར་བའི་རྗེས་ལ་ཕ་གི་ད་གཙུག་ལག་ཁང་བཞེངས་དུས་སློབ་དཔོན་སྐུ་བཞེངས་པ་རེད། སློབ་དཔོན་སྐུ་གཏམ་བཤད་སྐད་ཆ་ཉན་དུས་དེ་ཞིབ་ཆགས་ཡོང་གི། ད་ཉན་དུས་ཆགས་ཀྱི་འདུག་དེ་ཡིན་ན་ཁྱེད་རང་ཚོ་མང་པོ་ཅིག་ཕལ་ཆེར་དེ་གོ་ཡོད་མ་རེད། བྱས་ཙང་དེ་སྔ་59འི་གོང་ལ་ལྷ་ས་གཙུག་ལག་ཁང་ལ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གུ་རུ་སྣང་སྲིད་ཟིལ་གནོན་ཅིག་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་བཞེངས་ཐུབ་ན་ཡག་པོ་འདུག་ཟེར་ཡ་ཅིག་གི་བཀའ་མོལ་བྱུང་བ་རེད། དེ་དུས་གུ་རུ་སྣང་སྲིད་ཟིལ་གནོན་ཟེར་ཡ་འདི་གླེང་གཞི་ཅན་རེད། གུ་རུ་ང་འདྲ་མ་བསམ་ཡས་ལ་ཡོད་བསྡད་པའི་གུ་རུ་ང་འདྲ་མ་ཟེར་ཡ་དེ་རྩོད་པ་མེད་པ་རེད། དེ་འདྲ་ཡིན་དུས་གུ་རུ་སྣང་སྲིད་ཟིལ་གནོན་བཞེངས་ནས་བཞེངས་པ་ལས་གུ་རུ་ང་འདྲ་མ་བཞེངས་ན་ཡག་གི་རེད་ཟེར་ནས་ཨེ་ནི་ཡི་གེ་གཙུག་ལག་ཁང་གི་དཀྱིལ་འཁོར་ཐིག་ལ་ཡང་གུ་རུ་ང་འདྲ་མ་བཞེངས་པ་རེད། གུ་རུ་ང་འདྲ་མ་བཞེངས་ཚར་བའི་རྗེས་ལ་ཡ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ད་གུ་རུ་ང་འདྲ་མ་བཞེངས་ཡག་འདུག་སེ་ཡིན་ཟེར་ནས། གུ་རུ་རྒྱ་གར་མ་ཟེར་ཡག་དེ་བཞེངས་ཡག་འདུག་སེ་ཡིན་ཟེར་ཞུ་དུས་ཙང་ནས། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨེ་ནི། ད་བྱས་ན། རྒྱལ་དབང་སྐུ་མགོ་ཧྲག་བསྡུས་ཅིག་ད་རྒྱ་གར་ལ་ཕེབས་ཐུབ་མདོག་ཁ་པོ་རེད། བཀའ་མོལ་འདི་བྱུང་། བྱས་ཙང་ཀ་ཨེ་ནི་དེ་ཚད་ཀྱི་མ་རེད། ཇོ་བོ་རིན་པོ་ཆེའི་བཞུགས་ཁྲིའི་ཕྱོགས་བཞི་ལ་མཆོད་རྟེན་བཞི་བཞེངས་དགོས་ཀྱི་ཟེར་ནས་ལུང་བྱུང་བ་རེད། དེ་དུས་ང་ཚོ་མགོ་མཁྲེགས་པོ་རུ་བྱས་བྱས། ད་བླ་མ་ཨ་ཅེ་ཡོད་བསྡད་པ་འདི་གིས་ད་ཞེ་དྲག་ཞེ་དྲག་ཆ་བཞག་ཡོད་མ་རེད་ད་ཟེར་ནས་ང་ཚོ་གཡུག་བཞག་པ་རེད། བྱས་བྱས་ཁོང་གསང་ཡུམ་ཡོད་རེད་པ་ད། བྱས་ནས་འོ་འདུག་སེ་བྱས་ནས་ངའི་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། ད་སློབ་དཔོན་སྐུ་སྣང་སྲིད་ཟིལ་གནོན་བཞེངས་མ་ཐུབ་པ་དེ་ད་དངོས་གནས་རྟེན་འབྲེལ་ཉེས་པ་འདྲ་བསམ་ནས་ང་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། དེ་བྱས་ནས་ཨ་ནི་རྒྱ་གར་ལ་ཡ་ཕ་གིའི་གཙུག་ལག་ཁང་ལ་དེའི་སྐབས་དེ་རིག་གནས་གསར་བརྗེ་ཁ་ཐུག་ལ་ཕར་གཏོར་བཤིག་བཏང་བཞག་པའི་འཕགས་པ་རང་བྱུང་ལྔ་ལྡན་གྱི་དབུའི་མཚལ་སྐུ་དབུ་གཉིས་ན་གསུམ་ན་ང་འབྱོར་རེད། དེའི་གཟུངས་གཞུག་ལ་ཕུལ་ནས་ཨ་ནི་ཐུགས་རྗེ་ཆེན་པོའི་སྐུ་དེ་བཞེངས། ཁ་སང་ངས་ཕ་གིའི་སེ་ར་ཡ་ཡིན་པ་ཡོད། ཁྲི་རིན་པོ་ཆེས་མཎྜལ་ལྗགས་བཤད་གནང་ནས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་ལ་ལོ་མ་ཞིག་ཟེར་གྱི་ལུང་འདྲེན་འདི་གནང་བྱས། ཨ་ནི་ངས་དེ་དུས་ཞུས་སོང་བ། ཁྱེད་ཚོ་དྲན་འདུག་གས། དྲན་འདུག་དྲན་འདུག་ཁྱེད་ཚོ་ཡོད་མེད་དེ་དུས་ཡོད་པས་རིན་པོ་ཆེ་ཡོད་མ་རེད་པ། ཡོང་དེ་དུས་ངས་དེ་མ་རིན་པོ་ཆེས་མཎྜལ་བཤད་པ་གསུངས་ཚར་རེད་བྱས་རེད། ངས་མ་དེ་ཞུས་ཡིན། དེ་རིང་རིན་པོ་ཆེའི་མཎྜལ་ལྗགས་བཤད། རིན་པོ་ཆེའི་བཀའ་མོལ་འདི་ཕྱེད་ཀ་གསལ་པོ་སྒྲ་གསལ་པོ་མེད་པ་ཡིན་ཙང་ཡག་པོ་ད་གོ་གི་མི་འདུག་སྟེ། ཡིན་ནའི་ཨེ་ནི་རིན་པོ་ཆེས་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་འདྲེན་ལུགས་ལ་མ་གཞི་ཟེར་ལུང་དུ་དྲངས་གནང་སོང་ཨང་། འདི་ང་ལོ་རྒྱུས་བཤད་ཀྱི་ཡོད། ལྷ་སར་རིག་གནས་གསར་བརྗེ་མ་བྱུང་གོང་དེ། ང་དགོང་དག་ཅིག་གཉིད་ལམ་ལ་ཡ། ང་ལྷ་ས་གཙུག་ལག་ཁང་སླེབས་ཤག་གཙུག་ལག་ཁང་དུ་ཟེར་མཆོད་མཇལ་ལ་ཕྱིན་བྱས། རང་བྱུང་ལྔ་ལྡན་གྱི་མདུན་དེར་སླེབས་པ་དང་། ཡིན་ནའི་རང་བྱུང་ལྔ་ལྡན་གྱི་སྐུ་དེ་ང་མིག་བཙུམ་སྐྱོན་གྱི། ཡར་ཤོག་ཟེར་ནས་མིག་བཙུམ་སྐྱོན་གྱི། དགའ་པོ་ཞེ་པོ་བྱུང་། ཨ་ནི་ཡར་ཕྱིན་བྱས། རང་བྱུང་ལྔ་ལྡན་གྱི་མགུལ་ལ་ཡར་ངས་འདུག་ལག་པ་འདུག་འཁྱུད་བྱས། འདུག་སེ་ཡར་འཁྱུད་བྱས་བསྡད་ཡིན། སྐྱིད་པོ་ཞེ་པོ་བྱུང་། སྐྱོ་ཡི་སྐྱོ་ངེས་རོ། སེམས་སྐྱོ་ཡི་སྐྱོ་ངེས་རོ། དགའ་ཡི་དགའ་ངེས་རོ་ཅིག་བྱུང་ཡིན་ནི། རང་བྱུང་ལྔ་ལྡན་གྱི་ཞལ་ནས་མར། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་ཟེར་ཚིགས་བཅད་དེ་མར་གསུངས། ཨ་ནི་ངས་མཉམ་དུ་བསྟན་པ། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ཡག་གི་ཚིགས་བཅད་དེ་སྐྱོར། དེའི་གཞུག་གུ་རིག་གནས་གསར་བརྗེ་བྱུང་བ་རེད། ཨ་ནི་རང་བྱུང་ལྔ་ལྡན་སྐུ་གཏོར་རེད། བྱས་ཙང་ཀ་ད་སེམས་ཤུགས་མ་ཆག་ཟེར་ནས་གསུངས་པ་འདྲ་འདུག་ག་ཟེར་འདུག་ཟེར་ནས། ཨ་ནི་དེའི་ཁ་ཐུག་དེ་གནས་ཆུང་གི་ལུང་བསྐྱབས་སོང་། རིག་གནས་གསར་བརྗེ་མ་བྱུང་གོང་དེ་རེད། གཙུག་ལག་ཁང་ལ་ཅིག་ཉམས་ཉེས་འགྲོ་ཡག་གི་ཉེན་ཁ་འདུག་ཨ་ནི་རྡ་རམ་ས་ལ་ནས་རབ་གནས་བྱེད་དགོས་ཡོད། འོ་དེ་གསུངས་སོང་། ཨ་ནི་རབ་གནས་ང་ཚོ་ཚར་ཁ་ཤས་བྱས་པ་རེད། འོ་ད་དེའི་དེ་ད་ག་འདྲ་གི་ད་ད་ཞུ་སྙིང་འདོད་སོང་། ཡང་ད་ག་བྱས་ནས་ཨ་ནི་ཐུགས་རྗེ་ཆེན་པོའི་སྐུ་དེ་བཞེངས་པ་དང་ཆབས་ཅིག་དེའི་འཁྲིས་དེ་ཨ་ནི་སློབ་དཔོན་སྐུ་ཞིག་ད་བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་བྱས་སློབ་དཔོན་སྐུ་ཞིག་བཞེངས། དེ་ཞལ་གཟིགས་ས་དེ་ཤར་ལ་ཡར་ཞལ་གཟིགས་ནས་བོད་ལ་ཡར་ཞལ་གཟིགས་ནས། ཐུགས་རྗེ་ཆེན་པོའི་སྐུ་དེ་དང་སློབ་དཔོན་སྐུ་དེ་ཞལ་ཤར་ལ་གཟིགས་ནས། སློབ་དཔོན་སྐུ་བཞེངས་ཡག་འདུག་སེ་བྱས་པ་རེད། དེའི་སྣང་སྲིད་ཟིལ་གནོན་སྐུ་བཞེངས་ཡག་རྒྱུ་མཚན་འདུག་སེ་རེད། དེའི་སྐབས་དེ་ལྡི་ལི་ལ་ཡོད་བསྡད་མཁན་དགེ་ལུགས་ཚོགས་པ་ཟེར་ཡག་ཅིག་ད་སྔ་མོ་སྔ་མོ་རེད། སྟག་ལུང་བྲག་གི་དབུ་མཛད། ངས་རེ་བ་ཞེ་པོ་བྱས་པ་ཡིན། གྲྭ་ཚང་ལ་ཁྱུག་ཙམ་སྡོད་ཟེར་ལབ་ཡིན། ཁོ་རང་སྐད་ཏོག་ཙམ་ཨོ་ཙམ་ཡོད་རེད། ཡིན་ནའི་གཞུག་གུ་གཤིས་ཀ་ལོག་ངེས་བྱས་བྱས། ཨེ་ནི། ལྡི་ལི་ལ་ཡོད་བསྡད་པའི་དགེ་ལུགས་ཚོགས་པ་ཅིག་ཡིན་ཟེར་ནས་ང་ཡི་གེ་ཅིག་འབྱོར་སོང་། སློབ་དཔོན་སྐུ་བཞེངས་ན་འགྲིག་གི་མི་འདུག་བྱས་ནས། རྗེ་རིན་པོ་ཆེ་སྐུ་བཞེངས་དགོས་ཡོད་མ་གཏོགས་སློབ་དཔོན་རིན་པོ་ཆེ་སྐུ་བཞེངས་ན་འགྲིག་གི་མི་འདུག་ཟེར་ནས་ང་ཡི་གེ་འབྱོར་སོང་། དེའི་ཁ་ཐུག་དེ། རིག་གནས་གསར་བརྗེའི་རྗེས་ལ་ཡ། རྗེ་རིན་པོ་ཆེའི་སྐུ་གདུང་དགའ་ལྡན་ལ་ཡ། གཏོར་བཤིག་ཕྱིན་པ་རེད་ཟེར་ནས། རྗེ་རིན་པོ་ཆེའི་སྐུ་རུས་རེད་ཟེར་མཁན་ཅིག་སྐུ་རུས་འགའ་ཤས་ཅིག་ང་ཅིག་འབྱོར་སོང་། གཞུག་གུ་ཡང་དོགས་པ་ཟ་ཡ་ཅིག་རྗེ་རིན་པོ་ཆེའི་སྐུ་རུས་ཡིན་ཟེར་ནས། རྗེ་རིན་པོ་ཆེའི་སྐུ་རུས་ཡིན་ཟེར་ནས་ག་ཚོད་རེད་ཕ་གིར་བཤད་བསྡད་ཡ་ཅིག་གིས། འདྲ་འདྲ་ལ། སྐུ་རུས་གཅིག་ཞག་རྩི་ཏོག་ཙམ་འདུག་སྐུ་རུས་གཅིག་ཞག་རྩི་ཁྱོན་ནས་མེད་མཁན་གྱི་དཀར་པོ་དཀར་རྐྱང་ཞིག་འདུག་ང་དེ་ཡང་ཐེ་ཚོམ་ཟ་སོང་། གཞུག་གུ་རྒན་འབུམ་མི་ཤང་འགྲོ་མཁན་དེ་གིས་ང་ལན་ཞིག་འབྱོར་སོང་ངས་ནི། རྗེ་རིན་པོ་ཆེའི་སྐུ་གདུང་ད་ལྟ་བཞུགས་ཡོད་ཟེར་དེ་འདྲའི་སྐད་ཆ་ཅིག་བྱུང་སོང་། དེ་ཁ་ཁ་ཤས་ཤིག་ནས་གོ་ཡོང་གི། ད་ལྟ་གང་ལྟར་གང་ཡིན་ནའི་མེད་ནའི། བྱས་ཙང་ཀ་རྗེ་རིན་པོ་ཆེའི་སྐུ་རུས་འདི། གཟུངས་སུ་དབུལ་ནས་གསེར་གྱི་མཆོད་རྟེན་ཅིག་བཞེངས་དགོས་བསམ་དྲན་པ་རེད། ཡིན་ནའི་ལྡི་ལི་ལ་ཡོད་བསྡད་པའི་དགེ་ལུགས་པ་ཚོ་ཁག་ཅིག་ཡིན་ཟེར་ནས་ང་ཡང་སློབ་དཔོན་སྐུ་བཞེངས་ན་འགྲིག་གི་མི་འདུག་ཟེར་ནས་བཤད་ཡོང་དུས་ང་ཏོག་ཙམ་བློ་ཕམ་སོང་། ཨ་ནི་རྗེ་རིན་པོ་ཆེའི་སྐུ་རུས་ཞུགས་པའི་གསེར་གྱི་མཆོད་རྟེན་དེ་བཞེངས་སྙིང་འདོད་མ་བྱུང་། གཡུག་བཞག་ཡོད། ད་དེ་འདྲའི་ཅིག་ཞུ་གི་དེ་ཨ་ནི་ཕ་རྒོད་བླ་མའི་ཞལ་ལུང་དུ་ཐོན་པ་རེད།